Politics and news. ཆབ་སྲིད་དང་གསར་འགྱུར། Accident. རྡུང་ཁ་བརྒྱབ་པ། Advertisement. ཁྱབ་བསྒྲགས། Army. དམག་ཚོགས། Arrest. འཛིན་བཟུང་བྱས་པ། Ban. བཀག་སྡོམ་བྱས་པ། Bomb. འབར་རྫས། Business. ཚོང་ལས། Communism. དམར་ཤོག་རིང་ལུགས། Communist. དམར་ཤོག་པ། Cooperation. མཉམ་ལས། Crash. བརྡབ་སྐྱོན་ཤོར་བ། Curfew. སྐོར་སྲུང་དམ་དྲག་Defeat. རྒྱལ་ཁ་ཐོབ་པ། Democracy. དམངས་གཙོ། Destroy. གཏོར་བཅོམ་གཏོང་བ། Economy. དཔལ་འབྱོར། Election. འོས་འདེམས། Environment. ཁོར་ཡུག Execute. སྲོག་ཐོག་བཏང་བ། Freedom. རང་དབང་། Government. གཞུང་། Human rights. འགྲོ་བ་མིའི་ཐོབ་ཐང་། Injure. རྨས་སྐྱོན་ཕོག་པ། International. རྒྱལ་སྤྱི། Interview. བཅར་འདྲི་བྱས་པ། Invade. བཙན་འཛུལ་བྱས་པ། Journalist. གསར་འགོད་པ། Judge. ཁྲིམས་ཞིབ་པ། Local. ས་གནས་དེ་རང་། Murder. དམར་གསོད་བྱས་པ། Parliament. དབུས་གྲོས་ཚོགས། Peace. ཞི་བདེ། Press. གསར་འགོད་ལྷན་ཚོགས། Prime Minister. སྲིད་བློན། Protest. ངོ་རྒོལ། Revolution. གསར་བརྗེ། Riots. ཟིང་ཆ། Robbery. འཕྲོག་བཅོམ། Security. སྐུ་སྲུང་། Sports. རྩེད་མོ། Stand up. སྲུང་སྐྱོབ་བྱེད་པ། Suicide. རང་སྲོག་གཅོད་པ། Terrorism. འཇིགས་སྐུལ་རིང་ལུགས། Terrorist. འཇིགས་སྐུལ་རིང་ལུགས་པ། Torture. ཚ་འདྲི། Tournament. འགྲན་བསྡུར། Vote. འོས་ཤོག་འཕེན་པ། War. དམག་འཁྲུག Win. རྒྱལ་ཁ། Is this today's newspaper? གསར་ཤོག་འདི་དེ་རིང་གི་རེད་པས། Is there anything about Tibet in the paper? ཚགས་པར་དེའི་ནང་བོད་ཀྱི་གནས་ཚུལ་གང་ཡང་འདུག་གས། I am interested in listening to the news. ང་གསར་འགྱུར་ཉན་རྒྱུར་དགའ་པོ་ཡོད། There are no human rights in this country. རྒྱལ་ཁབ་འདི་ནང་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། We all should stand up for human rights. ང་ཚོ་ཚང་མ་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་དགོས། Keep our environment clean. ང་ཚོའི་ཁོར་ཡུག་གཙང་མ་བྱེད་དགོས།